ག་རེ་དེ། པྲོ་སེ་ཀོ་འགྲོ་ཕྱིར། དེ་ཡག་པོ་འདུག་ད་དེ་ཐེངས་མ་དང་པོ་དེ་ཚོ། ཡ། ཡ་དེ་ཡག་པོ་བཟོས་ཤིག་དེ། ཝེལ་ཀམ་ག་ཅི། ཡ་ཝེལ་ཀམ་ཞེས་པ་དེ་རེ་ཧོ་ཏིར། འོན་ཏེ་ད་ཨིན་ཅི་ཡོད་དོ། དེ་ཨིམ་པྲེས་དེ་དཔེ་ཡག་པོ་བྱས་ཤིག་ཡ། གནམ་གཤིས་ཚ་བ་ཚ་བོ་ལ། ཡ། ད་ར་དེ་ཚོ་དོ། ཡ། ཡ་དེ་རུམ་ག་ཅི་ར་མ་ད་ཤ། དེ་ད་ཁོང་ཚོས་ཀྱི་པྲོ་སེ་ཀོ་བཞག་རྒྱུ་དེ་བཏུང་ཡིན་ད། ད་ང་གཉིས་སོག་པོ་ཏི་ཕི་རེཤ་ཆི། Cheers. Oh my god. དེ་ཡག་པོ་འདུག་ད་ར། དེ་ཞ་ཞ་མི་ཡག་པོ་ཞིག་འདུག་ཨེ་བུ་སུ་སྙིང་རྗེ་འདི། གཙང་མ་གཙང་མ་ཞིག་ཨ་ཐང་ཆད་སྟ། Cheers, Venice. ཚེ་རིང་། བཀའ་དྲིན་ཆེ་ད། Love you, mama. ཆུ་ཚོད་4་མོ་ཊ་དང་དེ་ལས་སོག་པོ་ཏི་ཕི་རེཤ་ཆི་སྤུ་གུ་གཉིས་ནང་ལོགས་འཛུལ་སྟ་དེ། Cheers. ཚུགས་པ་ཚེ་རིང་། ཅིག་བཞག་རྒྱུ་འདི་ག་འདྲས་ཤིག་འདུག་ལྟ་བ་བྲོ། རི་ཕི་རེཤ་ད་མ་མོ་ང་ཡིན་ན། ཨ་ར་ཏིས་ཡོད་རྒྱུ་ཡིན་ས་རེད། ཡ་ཨ་ར་ཏིས། ང་མོ་ད་འདི་རིགས་དེ་སྤྱིར་བཏང་གི་གྲང་མོ་ཞིམ་པོ་འདུག་ད། ཡ་པྲོ་སེ་ཀོ། འདི་ཡང་དམིགས་བསལ་འགྲོ་འདུག་ད་ར། གཞན་པ་འཛིན་ལ་འདྲ་བཞག་གི་མིན་ད། ཡ་ང་ཚོ་ཨེར་བི་ཨེན་བི་མང་པོ་ནང་དེ། དེ་ནས་འདི་གྲ་སྒྲིག་ཡག་པོ་བྱས་ཤག་ཡ་འདི་ཁང་པ་དེ་ཚོའི་གྱོང་ཆེ་མིན། ཁང་པ་དཔེ་ཡག་པོ་ཨ་ནི། དཔེ་ཡག་པོ་འདུག་ཁོ་ཚོ་གི་འདི་བྱེད་སྟངས་འདི་ཧོ་ཊེལ་འདྲ་བོ་བྱས་ཤག་ཧོ་ཊེལ་འདྲ་བོ་ཨ་འདི་ཁོ་ཚོ་ཁོ་རང་ཚོ་ཀེ་ཊ་ལོག་འདི་ནས་བཟོས་ད། ཨ་འདི་ཚང་མ་འགྲེལ་བཤད་གལ་ཆེན་པོ་ཆེན་པོ་འདི་ཚོ། གལ་ཆེན་པོ་ཆེན་པོ་ཚང་མ་ཁོ་ཚོ་དེ་ལ་བྲིས། གཞན་པ་འདི་ཚོ་ནང་འདི་འདྲ་ཞེ་དྲག་བྱས་ད་བྱེད་ཀྱི་ར་ཡིན་ནའི་སྙིང་རྗེ་མོ་བཟོས་མ་འདི་ཏིས་པྲོ་ཕེ་ཤ་ནལ་འདྲ་བོ་བཟོས་ཤག་ཁོ་ཚོ་ག་ཅི་སྤྱིར་བཏང་གི་ལས་སྒོ་འདྲ་བོ་དེ་འདི་རེད་ད། ཡ། ཁོ་ཚོ་ཞེ་དྲག་ཧ་ཅང་ཁོ་ཚོ་སྒོ་དང་ཚང་མ་ལོ་འདི་ལས་སྒོ་འདི་འདུག་རེད་ད། འདི་ཝེ་ནིས་ནས་དེ་ནས་ཕ་འདི་ཝེ་ནིས་ཀྱི་དཀྱིལ་ཆགས་པ་མ་ཏིས་མཐའ་འདྲ་བོ་ཅིག་ལ་ཆགས་པ་རེད། ར་ཝེ་ནིས་ཀྱི་ཁོ་རང་ལ་དེ་ན་ད་དཔེ་གོང་ཆེན་པོ་རེད་ད། དེ་ཕྱིན་ད་དེ་ནས་ད་ང་ཚོ་སང་ཉིན་འགྲོ་ཡ་རེད། དེ་རིང་དངོས་གནས་བྱས་ན་དེ་རིང་དགོང་དག་ཝེ་ནིས་བིའུ་ལྟ་ག་འགྲོ་དགོས་ལ་རེད་ཡ། ཨ་ཕ་ཡི་ཕི་ནེ་སུ་དགོང་དག་ཝེ་ནིས་སྙིང་རྗེ་མོ་ལ་ཡིན་པ། ད་ཡིན་ནའི་མོ་ཊ་སྤྱིར་བཏང་ཡིན་རེད་འདུག་ད་ཕི་ནེ་སུ་འདྲ་ཡོང་ངེས་ནི་ཞོགས་ཀས་སྔ་པོ་ཐོན་ན་ཡག་པོ་འདུག་ར། ཡ་ཨ་ནི་ལམ་གཞན་པ་ང་ཚོ་སྤྱིར་བཏང་གི་ཕར་ཕྱོགས་དེ་ལ་ད་ལྟ་ལེག་ཀོ་མོ་འོང་ཕྱོགས་ཀྱི་ཁང་པ་དེ་ཆུ་ཚོད་10་པ་10་དང་ཕྱེད་ཀ་ལ་བྱེད་དཀའ་བར་མ་ཐོན་ཡིན་པ་ཨ་ནི། འདི་ནས་སུ་ཏག་ཏག་ཉིན་གུང་འགྲོ་ཐེ་ཡི་ད། ཨ་ནི་ང་ལམ་ཁ་ཡ་ཨ་ནི་ངས་ནི་ཧ་གོ་མ་ར་ཨ་ཕི་གི་ད་ལྟ་འདི་པ་ར་མང་པོ་ཕྲུ་གུ་ག་རེ་ས་མཚམས་ལ་ལི་ད་སབ་ལ་སྤྲད་ས་དེ་ཀྲོལ། ཡིན་གཅིག་མ་སོང་ཀྲོལ་སྤྲད་ས་དེ་ལི་དུས་ཡ་མ་སྐོར་ར་རྒྱག་ན་ཁོ་ཚོས་ནེ་བི་གེ་ཤན་དེ་ཡག་པོ་ཁྲིད་མ་སི་ར། སྐོར་ར་གཉིས་གསུམ་ཙི་དེ་ལ་རྒྱག་ནས་ལྷག་ས། ཨ་འོན་ཏེ་ཏིས་དུས་ཚོད་མང་རིང་ང་འགྲོ་སི། ད་དེ་རིང་དགོང་དག་ད་བིའུ་ལྟ་ས་འགྲོ་ས་ར་ས་མ་ར་ཐང་ཆད། ང་ད་ག་མི་འདུག་སྙིང་རྗེ་ཁོ། ཁོ་ད་འགྲོ་ལ་ཡི་འདུག་ད་ད་འདོད་ད་ངས་དེ་རིང་བསྡད་ཤི་ལ་ཡིན་པ། ད་ང་ནི་ཏིས་ལྷོད་ལྷོད་བྱས་སོ་ཁོང་ཚོས་སྤྲུལ་ཕྱིན་པ་ཨ་ནི་འདི་བྲོ་བ་ཞིག་ད། ཨ་ནི་ང་ཚོ་འདི་ཟ་རེད་རྒྱ་མི་ཁ་ལག་ཟ་རེད། ཡང་རྒྱ་མི་ཁ་ད་ཁ་ལག་ཞིམ་པོ་ཅིག་ཟ་ཡིན་ད་དེ་རིང་། ཚང་མ། ཁ་ལག་འདི་རེད་ད་ང་ཅག་ཅག་འགྲོ་ད་ཨ་ནི་པི་ཛ་འགྲོ་རེད་ད་ད། པི་ཛ་རེད་ཤི་ད། པི་ཛ་ནི་ང་ནི་ཞེ་དྲག་འདི་ཟ་ནི་ཟ་ཡིན་བསམ་ས་འདྲ་མི་འདུག་ཁ་སང་ཁེ་ཉིན་པི་ཛ་ཟ་དེ་ར་ད། འདི་ཟ་ར་ཚོར་བ་འདྲ་བོ་ཅིག་མི་འདུག་ཟ་ཡིན་བསམ་ས་ཞིག་ད་འདི་ཁ་ཚ་བོ་འདྲ་བོ་ད་འདི་མ་ས་ལ་མང་པོ་ཡོད་རེད། ཤ་གོ་ཁོ་ཁ་ལག་འོན་འདིར་ད་ག་དུས་ཡིན་ནས་པི་ཛ་དང་བར་གར་དང་འདི་ཟ་ར་ཁ་ལག་འདྲ་བོ་ཚོར་གི་མི་འདུག་ལ་ཁྱེད་ཚ། ང་ཚོར་གི་འདུག་ད་ཡང་། ད་ང་ཚོ་ཡི་ཟ་ཁང་གཉིས་ཚོད་ཐ་ཡིན་པ་ད་ཡང་ད་ང་ཚོ་འདི་ནས་ད་མོ་ཊ་བཞག་ར་ནི་ང་ཚོ་གོམ་པ་རྒྱག་ནས་ཏིས་འགྲོ། ད་རུམ་ཕ་ཇོ་དེ་ལེག་ཀོ་མོ་འགྲམ་དེ་ཁང་པ་ཡག་ཐག་ཆོད་འདུག་ད་འདི་ད་འདི་ལས་ཡག་འདུག་ཡ་འདི་ཁང་པ་འདི་ཏིས་མོ་ཌརན་འདི་ཁང་པ་ཏིས་མོ་ཌརན་འགྲོ་ད། ཡ་ཡིན་ཆུ་སྤུ་གུ་དེ་ཚོ་འདི་དགའ་བོ་བྱེད་ཀྱི་འདུག་རུམ་ལ་ལི་ལ་ར་ད་ཁང་པ་བསྡད་ས་འོ་དེ་བསྡད་ས་ག་འདྲས་ཡོད་ག་འདྲས་ཡོད་ཁོང་ཚོ་ག་ཅིན་ད་ཉིན་ང་གཉིས་ཡ་ཕི་གི་ག་རེ་མི་ལ་ནོ་ད་པེ་རིས་ད་ཚོ་འགྲོ་ར་ཉི་མ་ནི་བསྡད་ས་ཁོང་ཚོ་ཁ་ཤས་རུམ་དེ་ཚོ་ཏིས་སྣང་བ་མ་འགྲོ་སིང་གལ་བེད་འགྲོ་ཡ་འདྲ་ཉལ་ཁྲི་ཁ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 ་ཡོད་ན་ཁོང་ཚོ་ཞེ་དྲག་དགའ་གི་མི་འདུག་འདྲ་ཐོག་ས་ཉལ་ཁྲི་གཉིས་མཉམ་དུ་མཉམ་དུ་ཡོད་ན་ཡང་ད་མི་བཞི་ལ་ཡ་ཉལ་ཁྲི་གཉིས་གཉིས་ཏག་ཏག་ཡག་པོ་དཔེ་འདུག་ད་ལྟ་དེ་ལ་དེ་ཡག་པོ་འདུག་ཨ་ནི་ཡ་ཁ་སང་བསྡད་ས་དེ་ལ་དཔེ་ཡག་པོ་འདུག་ཨ་ནི་སང་ཉིན་ད་གཙོ་བོ་ད་ཝེ་ནིས་ག་ཅེ་རྒྱལ་ས་ད་ཝེ་ནིས་ག་ཅེ་འགྲོ་ས་དེ་ཚོ་ཨ་ནི་ཨ་ནི་དེ་ངེས་དེ་ངེས་བྱེད་དགོས། ཨ་ནི་འདི་ངེད་ཀྱི་བི་ཌིའོ་ནང་བཞིན་ཡིན་ན་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ག་རེ་འདི་བུ་ཀིང་དེ་ཡ་ད་ཁང་པ་འདྲ་བོ་ར་ད་ཁང་པ་ཡ་ཡོད་རྫིག་པོ་དེ་འདྲ་ད་ག་ལོ་རེ་སྤུ་གུ་ཡིན་ད་སྙིང་རྗེ་ཁོ་ཚོས་དེ་འདྲ་ད་སྙིང་རྗེ་མོ་བྱེད་རྫིག་པོ་ཤོད་མཚམས་མཚམས་ཁོ་ཚོ་ས་འདི་རྫིག་པོ་ཡག་པོ་མི་འདུག་སྙིང་ཡོད་ར་ཡ་ཡོད་རྫིག་པོ་དེ་འདྲ་ར་ཡ་ཁོ་ཚོ་ཉར་མཁན་གཡར་མཁན་སྤུ་གུ་ནི་མ་ར་ཡ། ད་འདི་ཚོ་ད་ཡིན་ནའི་འདི་ར་གོང་ཨོ་ནི་ཧོ་ཊེལ་འདྲ་བོ་བརྩི་བ་ལ་ད་ར་འདི་ཚོ་ལ་ན་ར་བེད་ཁེ་ཆེ་ཡག་ག་ཡོད་རེད། ད་ཡིན་ནའི་ཏིས་སོ་སོ་ཡིན་ནའི་གཉེན་ནས་ད་འདི་ཚང་མ་བྱེད་ཡ་ལ་གཉེན་ནས་འདི་དགོས་རེད། ད་འཆར་གཞི་མེད་ན་དཔེ་ཁག་པོ་རེད། ངའི་འདྲ་བོ་ཡིན་ན་ད་ཨ་ད་ཧོ་ཊེལ་ག་ལ་ད་ཧོ་ཊེལ་ལ་ནི་འདི་ཚོ་ཚང་མ་འབྲི་ཡ་ངས་ཟླ་བ་2་སྔོན་ལ་ངས་བུག་ཕྱིར་ད། ད་ཨ་ད་སྐབས་མཚམས་ལ་ཕྱིན་ན་ར་ཨ་ད་འདི་ཚོ་འདྲ་བོ་ཡིན་ན་སྒོར་མོ་400་ཤོར་གི་ཡོད། 400 500། ངས་ད་ཟླ་བ་1་2་སྔོན་ལ་ཕྱིན་ར་ཨ་ནི་སྒོར་མོ་300། ཡ་འདི་ཁང་པ་དེ་ལ་གོང་ག་ཚོད་རེད། འོ་འདི་ལ་ད་ཁོང་ཚོ་ཇོ་མ་འདྲེ་འགྲོ་ངེས་ཡ་འོ་ནི་ཚོད་ཧ་གོ་ར། ད་ནང་མི་འདྲ་བོ་ཡོད་རྒྱུ་ཡིན་ན་ར་ད་བ་ཇེཊ་ལ་ད་ལ་བར་བ་ཇེཊ་བཏང་ངེས་འདྲ་བོ་ཡིན་ན། སྒོར་མོ་ད་ཨ་ད་ཁང་པ་ང་ཚོ་ག་ཚོད་བསྡད་རྒྱུ་ཚང་མ་ར་སྒོར་མོ་300་300་གི་ཏག་ཏག་མར་300་ནང་ལོགས་འདྲ་བོ་ད་འོ་དེ་འདྲ་འདྲ་བོ་ཀྱང་། 300་ཡིན། ཡ་འོ་དེ་འདྲ། ནང་ལོགས་ཡ་ད་མང་ན་300་སྤྲད། འདྲ་འགྲོ་ར། ཡ་དེ་ལ་དུས། ཡ་འོ་དེ་འདྲ་འདྲ་བོ་རེད་ཁང་ལ། 300་ནང་ལོགས་ལ་རེད། ར་ཨ་ནི་མི་བཞི་ལ་རྩིས་བྱས་ན་ཁེ་པོ་ར། ཡ་ད་མི་གཅིག་ལ་དགོང་དག་གཅིག་ལ་ར། ཡ་ང་ཚོ་དགོང་དག་གཉིས་ན་ན་ན་དགོང་དག་གཉིས་ལ་ར་ད། དགོང་དག་གཉིས་ལ། ཡ། ཨ་ཧ་ཨ་འདི་འགྲིག་འདུག་ར། ར་ཨ་ནི་ཧོ་ཊེལ་ལ་དགོང་དག་གཉིས་ལ་སྒོར་མོ་300་ཚར་སོང་གོ་ར། ཡ་ཡ། ཡ། ད་ཀྲོ་ཀྲོ་300་གི་སོ་སོ་རྩིས་རྒྱབ་ད་འདི་འདྲ་བོ་ཡིན་ན། ཡ་300་བྱས་ད་ཨ་ད་འདི་ཚོ་ཁྲལ་འདི་ཚོ་ཏིས་སྤྲད་བ་ད་སྒོར་མོ་17་རེ་20་རེ་བྱས། ཡ་ད་300་ཚར་ཚར་ནི་320 310་སེ་འདྲ་འགྲོ་ཡིན་ཟེར། ག་ཅི་ཡང་ཁོང་ཚོ་ཡི་དེ་སྒོར་མོ་16་འགྲོ་ད་ཕ་གི་དེ་ལས་སྒོར་མོ་ག་ཚོད་12་20་འདྲ་འགྲོ། 16་རེ་ཡ་མ་ག་ར་ཇི་ད་མཉམ་དུ་ར། འོ་འདྲ་ཡང་པེ་ཤ་ཏིས་ལོགས་ཀ་ལོགས་ཀ་སྤྲད་ཤི་འདུག་ཡ་ད་ཨ་ད། འདི་ང་ཚོ་འདི་ཡིན་ན་ར་འདི་ང་ཚོ་ག་ར་ཇི་ག་ལ་བ་ར་འདི་པར་ཀིང་བྱེད་ས་ཡ། ད་ཡུ་རོབ་ངོ་ཅོ་ལ་ཨི་ཊ་ལི་ངོ་ཅོ་ལ་པར་ཀིང་བྱས་དེ་ཚོ་ཁེ་བོ་རེད་ཤག་ད་ཡིན་ནའི་ད་འདིར་ད་མོ་ཊ་ཁྲིད་ལེན་ཡས་ཡིན་ན་ར་ཨ་ད་མི་ན་ཅོ་ད་ང་ཚོ་ལེ་ཀོ་མོ་ངོ་ཅོ་འགྲོ་ན་ར་པར་ཀིང་ད་འདི་ཚོ་བྱས་ནས་ག་ཚོད་སྔ་ནས་ཐོན་ར་ཨ་ནི་པར་ཀིང་ས་ཆ་ར་འོ་དུ་མ་གཞན་པ། ང་ཚོ་ཁ་སང་དེ་མི་ན་ཅོ་གི་བི་ལ་ཅིག་ལྟ་ག་འགྲོ་དེ་འོ་ཡ་ཆུ་ཚོད་ག་ཚོད་ར་གཅིག་མ་ཟིན་པར་ཀིང་ཁོ་རང་ལ་པར་ཀིང་ཁོ་རང་མི་འདུག་འོ་དེ་འདྲ་བྱས་ནས་འདི་བྱས་ནས་ད་མོ་ཊ་ཁྲིད་ཡོང་ཡས་ཡིན་ན་ག་ཚོད་སྔ་འགྲོ་ཐུབ་ནས་ཡག་འདུག་འོ་མོ་ཊ་ལ་རང་ང་དེ་དྲན། མོ་ཊ་པར་ཀིང་ད་མོ་ཊ་བཞག་ས་ད་དཀའ་ངལ་ཡོད་ཡོད་བྱེད་ར་ཞོགས་ཀས་སྔ་པོ་མ་འགྲོ་ནས་ཨ་ནི། གལ་སྲིད་མོ་ཊ་ད་ར་མོ་ཊ་ཁྲིད་ཡོང་མཁན་ཅི་ད་མང་ཆེ་མོ་ཊ་ཡག་པོ་བཏང་གི་ད་ཡོད་པ་ར་ཡ་མོ་ཊ་ཡག་པོ་བཏང་ན་ད་མོ་ཊ་ཁྲིད་ལས་འོ་ར་ཡིན་ནས་ད་ང་ར་བསམ་ཚུལ་ད་མོ་ཊ་གསར་པ་བཏང་མཁན་འགྲོ་ཡིན་ན་ད་མ་ཁྲིད་ནས་ཡག་པོ་ད་ད་ཕ་གི་ང་ཚོ་ལེ་ཀོ་མོ་ད་ལེ་ཀོ་མོ་ནས་མར་ཐོན་དུས་ད་མར་ཐོན་གྱི་ཡོད་ནས་འདྲ་ད་ཡར་འཛུལ་གྱི་ཡོད་ནས་ར་ཕ་གི་ལ་འགྲོ་དུས་མི་ཚང་མ་ཡར་མར་འགྲོ། ལམ་ཁ་འདི་འདྲ་ཆུང་ཆུང་འདུག་མོ་ཊ་ཐུག་འགྲོ་ཐུག་འགྲོ་ཁོ་ར་བྱེད་ནི་འགྲོ་འདུག་ང་ད་དངངས་སྐྲག་ཁོ་ར་སྐྱེ་གི་འདུག་ཨ་ཡ་ད་ཁོ་ཚོ་ད་འདི་ག་ལ་མོ་ཊ་ཏིས་ཆེན་པོ་ཡོད་ར་ཆེན་པོ་དེ་ཚོའི་ལམ་ཁ་གཅིག་རེད་འདུག་ད་ལམ་ཁ་ད་དཔེར་ན་ང་ཚོ་འགྲོ་ཡིན་ན་སུད་སི་ཡིན་ན་དཔེ་གུ་ཡངས་པོ་འདུག་ཨ་ཡ། དེ་ལ་མོ་ཊ་ག་ལ་ལམ་ཁ་ཆུང་བ་ཞིག་འདུག་ར་ཐུག་འགྲོ་ཐུག་འགྲོ་བྱེད་ནི་འགྲོ་འདུག་དངངས་སྐྲག་ཚ་དྲགས། ཨ་ནི་ཨི་ཊ་ལི་ངོ་ཅོ་ལ་ཅིག་ག་ཡོད་ལ་ར་མོ་ཊ་ཚང་མ་ར་མོ་ཊ་90%་ད་ཚང་མ་མོ་ཊ་ཆུང་ཆུང་འགྲོ་འདུག་ཀྱང་། ཁོ་རང་ཚོ་ཆུང་ཆུང་ར་འོན་ཏེ་ལམ་ཁ་ཆུང་ཆུང་བཟོས་ཡིན་ཟེར་ད། ཡ་འོ་དེ་འདྲ་རེད་ད་ལ་ནས་ག་ལ་བ་རེད། ད་ཨ་ད་སུད་སི་འགྲོ་ཡིན་ན་ལ་གུ་ཡངས་པོ་ར་མོ་ཊ་ཡི་ཆེན་པོ་བྱས་ད་འདྲ་མ་འདྲ། དེ་བ་མོ་ཊ་ཚང་མ་ར་ཆུང་ཆུང་ག་རེ་ཧྥ་ཝེ་པོ་ལོ་ཊའིབ་འགྲོ་ཞིག་ད་ཆུང་ཆུང་བྱས། མོ་ཊ་ཆུང་ཆུང་ཡིན་ན་སྟབས་བདེ་ཟེར། ཨ་ནི་ཡ་བཏང་ནི་མ་འགྲོ་ཨ་ནི་ཁོ་ཚོ་ཁོ་རང་ཚོ་ད་ར་ཁོ་རང་ཚོ་ལུང་པ་ར་ཨ་ནི་ཁྲིམས་ཞུ་ཞུ་ཁིང་མིན་ད་འོ་དེ། འོ་འདི་ད། ཨ་ནི་ཨ་ད་འོང་ཨ་ད་འདི་ལ་ཁྱོད་ང་ཡ་ཨ་ད་བར་དུ་མོ་ཊ་བཏང་ནི་ད་ང་ཡ་རྙིང་པ་དེ་འདྲ་ད་མ་ར་ཡིན་ནས། ད་ང་འོ་དེ་འདྲ་བཏང་འགྲོ་ཡིན་ནས་མཚམས། འདི་ད་རེས་འདྲ་བོ་ཅིག་ཡིན་ན་ར་འདི་བསྐོར་ན་འདི་ལ། གཅིག་སི་ཊོབ་བྱེད་གཅིག་མ་འགྲོ་ན་མ་ཤི་གཉིས་ཆ་ཤོད་མེད་ཀྱི་འདི་འདྲ་ས་ཆ་ཁོ་ར་མི་འདུག་ད་འོ་དེ་ནས་ད་དངངས་སྐྲག་ཏིས་འདུག་ར་ཞུ་དངངས་སྐྲག་ད་མི་འདུག་དངངས་སྐྲག་ཏིས་འདུག་ར་ཡིན་ནས་ད་འདི་ཁ་ལོར་ད་འདི་ཚོ་སྦྱང་ཡ་འདྲ་བོ་ཅིག་ར་འདི་བྱས་ན་ཨེག་སའི་ཊིང་དཔེ་འདུག་ང་ད་འདི་འདྲའི་མཐོང་ར་ཞེ་འདི་འདྲའི་ད་ཧ་མི་འདུག་ར་ད་འདི་འདྲའི་མཐོང་ར་ད་འདི་འདི་འདྲའི་འདྲ་བོ་ཅིག་གི་འདི་འདྲའི་འདི་འདྲའི་འདྲ་བོ་ཅིག་འདུག་ཨ་ད་ཡ་ད་འདི་འདྲའི་ལ་རང་སྐྱིད་པོ་ཡོད་འདུག་དངངས་སྐྲག་ཡོད་འདུག་སྐྱིད་པོ་འདུག་ར་ཨ་ནི་འདུག་འགྲོ་འདུག་བྱས་ར་འདི་འོ་འདི་འདྲའི། ད་ཉམས་མྱོང་ཡག་པོ་བསགས། ད་ར་བཏང་ངེས་ཡིན་ན་སྐྱིད་པོ་ཡོད་ཀྱི་ར་ང་ནི་མཉམ་དུ་བསྡད་གོ་ར་དངངས་སྐྲག་འགྲོ་ཞིག་ཏུ་ཕ་ཆོ་ལམ་ཁ་ལ་ཐུག་འགྲོ་འགྲོ་བྱེད་ཡོད་དུ་ར་མིག་དེ་ཤེལ་སྒོ་ལྟ་ས་འགྲོ་དེ་ནི་འདི་དབང་ཆོ་ལ་ནི་མོ་ཊ་ཁོ་ར་སླེབས་ངེས་དེ་ལ་ཐུག་འགྲོ་བྱེད་ང་ད་གཅིག་ད་ཐར་ལ་འགྲོ་རེད་བསམ་སོང་གི། ཡ་ད་ཐར་ལ་དེ་སྙིང་རྗེ་སྐྱེ་དམན་དེ་ཚོ་ད་དེ་སོ་སོ་མ་ཕྱིན་དེ་འོ་འདི་ད་ཁྱེད་རང་ཚོ་མོ་ཊ་བཏང་ངེས་ནི་ཡ་མོ་ཊ་དེ་བརྟན་པོ་སོ་སོ་གདེང་ཚོད་མེད་ན་ཡ་ང་ཚོ་ཕི་ནེ་བ་ད་དམིགས་བསལ་གྱི་སུད་སི་ངོ་ཅོ་འགྲོ་མ་ཤ་དེ་འདི་གང་ལ། ཆུང་ཆུང་འདི་ལ་ཞི་ན་ཚ་ཞིག་བཏང་གི་འདུག་ར་ཨ་ནི། ཐུག་ན་ད་དོ་སྐྱོང་ཡིན་ཟེར། ཡ་འོ་དེ་འདྲ་རེད། ཡ་ཡ་ཨ་ནི་འོ་འདྲ་འགྲོ་རེད་ད་ང་ཚོ་གི་ཁང་པ་ད་གོང་ཚད་ད་ད་ལམ་ཁ་ག་ཅི་འོ་འདྲ་འགྲོ་ཞིག་རེད་ཤག་ཁ་ཅིག་ང་ཚོ་ཡིན་ན་ད་ར་ང་ཚོ་སང་ག་ལན་ས་གནས་ནས་ཅི་ད་ཁ་སང་ངས་འདི་ངས་ལས་ནི་འདུག་སྟོན་བ་ནང་བཞིན་ད་ཕ་གི་ག་རེ་ལེ་ཀོ་མོ་ད་ད་མི་ན་ཅོ་ངོ་ཅོ་སླེབས་ཡོད་རེད་ཨ་ནི་འདི་ནས་མི་ན་ཅོ་ནས་འདི་ནས་ཡང་ཏིས་ཐག་ཉེ་འདུག་ཨ་ཡ་ད་ལྟ་ཝེ་ནེ་སི་ན་ཆུ་ཚོད་4་ལ་ང་འགྲོ་འོ་འདི་ཕྱིན་ནས་ད་འདི་ཕ་ནས་ང་ཚོ་གལ་སྲིད་སང་ག་ལན་ནས་ཤར་རྒྱག་བསྡད་ཡོང་ན་ད་ཡང་ཆུ་ཚོད་6་ཟིན་འདྲ་འཁྱེར་གྱི་འདུག་འོ་འདི་ཕྱིན་ད་ང་ཚོ་འདི་བསྐོར་ནས་འགྲོ་ཡ་ཕྱིན་པ་ད་ལོ་གོང་ཚད་དེ་ལ། ཡ་དེ་ནས་ དེ་ལ་ཏིས་དེ་ར་ཡང་དེ་ནས་མ་དེ་ད་འོ་དེ་འདྲ་བྱས་ནས་འགྲོ་ཡ་ཕྱིར། ས་ཆ་མ་མཐོང་འཇོན་འཇོན་ཡ་མཐོང་། འདྲ་འགྲོ་ཅི་རེད། ཡ་ཡ་ད་ང་ཚོ་ཁ་ལག་ཟ་འགྲོ་ཡ་གྲོད་ཁོག་ལྟོགས། ཨ་ནི་འོ་དེ་ཨ་ནི་རྗེས་ལ་ཁྱོད་རང་ཚོ་ལ་ད་ག་ལོ་ལེག་ཀོ་མོ་ཁ་ཅིག་ད་སིན་དགའ་བོ་འདྲ་བོ་ད་དེ་འདྲ་ཡོད་ཉེན་ཡིན་ན་ད། ལེག་ཀོ་མོ་ཁ་ཅིག་ད་དེ་ཌི་ཊེལ་ཡག་པོ་དགོས་འདུག་ན་ར་ཨ་ནི་ངས་ཁྱོད་ཚོ་མགོ་ནས་ཤོག་ད་དེ་ག་ལོ་རེད། ས་ཆ་གི་འགྲོ་སྟངས་འདྲ་བོ་ད་ཆ་སྟངས་འདྲ་བོ་ཅིག་ར། རེད་ཡང་ཁྱོད་རང་ཚོ་མེ་སེ་ཇི་བྲིས་ཏེ་ར། ར་ཨ་ནི་ངས་གི་ཤོག་ཁ་ཅིག་ལ་འདི་ངས་ལྟ་ར་བུག་བྱེད་ད་ངས་འདི་ཁ་ཅིག་ཕ་ཅིག་ངས་ཧ་གོ་ཡོད། འོ་དེ་དཔེར་ན་ད་ཁོ་གི་ལ་དཔེར་ན་འོན་ཏེ་དཔེར་ན་ཊུ་རི་སི་ཊི་སི་པོཊ་འགྲོ་ད་ཨ་ནི་ཡང་ཊུ་རི་སི་ཊི་སི་པོཊ་ཡིན་པ་ཅིག་ལ་ཡང་ཁ་ཤས་པར་རྒྱག་ས་མེན་འགྲོ་ད་ཅིག་དོ་ཡ་བིའུ་པོའིན་ཊི་མེན་མེན་འོན་ཏེ་ཚང་མ་ཁོ་གི་ངས་ཉིན་ཅན་ངས་ནས་ཚེ་དོ་ཡ་ཚང་མ་འོན་ཏེ་རོ་ད་ཅིག་འགྲོ་ཚར་དུས་ད་དེ་ཉམས་མྱོང་འགྲོ་ཆགས་གོ་ར་ཡང་གསར་པ་འགྲོ་ངས་ནས་ཡང་སོ་སོ་ཨ་འདྲ་ཧ་གོ་ཉི་འགྲོ་ནར་ད་ཡང་ཁ་ཤས་ཡང་སྐད་ཆ་དྲི་ཡ་ལ་ཚར་གི་ཡོད་ན་ཁྱོད་རང་ཚོ་ད་ལྟ་ཕེ་སི་བུག་འདི་ག་རེ་ཡུ་ཊུབ་ནང་བྲིས་ཤིག་ར། ཀོ་མེན་ཊི་ནང་ལོགས་ལ་ཡུ་ཊུབ་ནང་བྲིས་ན་ནི་སུ་ཅི་ག་ལ་བར་གདོང་པ་དང་འདི་ཧང་མ་ར་ཁ་ཤས་ཡང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་བྲིས་དུས་ཡང་སོ་སོ་པར་དང་འདྲ་ཡང་མི་ཁ་ཤས་འདི་དོ་ཡ་ད་སོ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 ་ག་ལ་བར་ད་སོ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 ་བསམ་ཚུལ་ར། ཡང་ཁ་ཤས་ཡང་སྐད་ཆ་དྲིས་ན་མ་ཅིག་ག་ལ་བར་ད་མ་བསྡད་འགྲོ་སོ་སོ་པར་དང་ང་ངོ་ཤེས་ཀྱི་རེད་བསམ་ཡ་འདྲ་ཡིན་ན་ལ་ཡང་ད་ཡ་ཅི་ད་ད་ག་མི་འདུག་འོ་འདི་བྱས་ནས་ཡང་འོ་འདྲ་ཡོད་ན་ཨ་ནི་ང་ཚོ་ད་ལྟ་དེ་བི་ཌི་ཡོ་འོག་ལ་ཁྱོད་རང་ཚོ་བྲིས་ཤིག་ད་ར་ང་ཚོས་ལན་རྒྱག་འོ་ཌི་ཊེལ་སི་ར། ས་ཆ་སྙིང་རྗེ་མོ་མཐོང་ན་ཨ་ནི་འདི་ག་འདྲའི་འདྲ་བོ་ཞིག་རེད་ལབ་ནས་བྲིས་ད་ར་ངས་ཚང་མ་འགྲེལ་བཤད་རྒྱོབ། ད་ང་རང་ཚོ་ཤེས་རྒྱུ་དེ་ཁོ་རང་ཁོ་ཡིན་ནས་ཁོ་རང་གི་ཚེ་རྒྱུ་ད། ཁ་མར་ད་ཡ། ཡ་འདི་འདྲའི་མ་བསམ་མ་ཤེས་ཡ་ང་ཁོ་ཊུར་གའིཌ་ཁེ་ཏོ་བྱིས་ལེ་ད། ང་རང་ཤེས་ མ་རེད་ད་ར་འོན་ཏེ་ད་ཁོ་རང་གི་ཚེ་རྒྱུ་ད་ད་ང་ཚོ་ད་ལྟ་འགྲོ་གོ་ར་ཡ་ང་རང་ཚོ་གི་ཉམས་མྱོང་ད་འོན་ཏེ་ད། གལ་སྲིད་ཡང་གསར་པ་འགྲོ་མཁན་ང་ཚོ་འགྲོ་ཡིན་ན་འོ་འདྲ་ཁོ་ཡིན་ན་སྙིང་རྗེ་ངས་ནི་ཡུ་ཊུབ་ད་ཚང་མ་ལྟ་གི་རེད་ད་དེ་ཚོ་ཡ་ཁོ་ཡི་ཚང་མ་ལྟ་འདི་མི་འདི་ཡིན་འདྲ་ལབ་ཡི་འདུག་འདྲ་ལབ་ཡི་འདུག་ལབ་ནི་འོ་དེ་ནས་ཨའི་ཌི་ཡ་ཚང་མ་བསྡུས་བྱས་འོ་འདི་བྱས་ནས་འགྲོ་རྒྱུ་རེད་ད། ཨ་ནི་འགྲོ་གོ་རེད་ཡ་ད་ང་གཉིས་འགྲོ་སྟངས་འགྲོ་བྱེད་ནི་ལ་ཡིན་ད་ད་ང་ད་ག་བྱེད་གོ་མ་གོ་བྱེད་གོ་རོ་ཡ་ད་ཡང་སོ་སོ་དཔལ་འབྱོར་ཡག་པོ་ཡོད་ཆེ་ར་ཨ་ནི་ཕ་གིར་ལ་ཊུར་གའིཌ་ད་དེ་འདྲ་ཡིན་ན་ད་དེ་ཚོ་ག་ད་ང་ཚོ་སྐད་ཆ་འདི་ད་དེ་ནང་མི་ཡིན་པ་ཡ་ནང་མི་ཡིན་པ་ཅིག་ག་ལ་ཨ་ནི་བ་ཇེཊ་ག་ཅིག་ད་དེ་བསམ་བློ་བཏང་ན་ད་ད་འོ་དེ་ལ་ལས་ཀ་ཡི་མང་ང་ཡོད་རེད་དེ། དཀའ་ལས་མང་ང་ད་ཡོད་ར་ཡིན་ནས། ད་འོ་དེ་ནས་གཉིས་ཆ་ཡོང་མ་ར་གཅིག་འོ་དེ་འདྲའི་སྐོར་ལ་ཧ་གོ་ཡིན་འཕྲོ་ན་ར་ལ་ད་ར། ད་ང་ད་ག་ར་ད་རེས་ང་ཚོ་འགྲོ་ཐ་ར་ཨ་ནི་ཁོང་ཚོ་ལ་100%མ་ཆེ་ནས་50%ད་ཕན་གི་ར། ཡ་ཏིས་འདྲེ། ད་དེ་ང་རང་གི་ད་ག་ར་ངའི་ཤིང་སྐྱོ་དེ་ངས་ཁྱོད་ཚོ་ལ་འོ་བསམ་སོ། ཡ་གལ་སྲིད་འདྲེ་འགྲོ་འགྲོ་མ་ཡ་ཡ་ང་ད་བ་གོང་སེ་འགྲོ་ངེས་ཡོད་ན་ར་ད་ར་ཨ་ནི་ཡ་ང་ཚོ་ཡིན་ན་ཅིག་སྐད་ཆ་དྲི་ས་ཡོད་ན་ངས་ནས་ཏིས་ཧ་གོ་འདུག་ཡ་ཚང་མ། འོ་འདི་བྱས་ནས་ལ་རེད་ད་གཞན་པ་དམིགས་བསལ་ག་མེད་ཨ་ནི་དེ། བཀའ་དྲིན་ཆེ་གོ་ནས། ཨ་ནི་ཁ་ལག་ཟ་ཨ་ནི་ཞུ་གོ་ཡང་སང་ཉིན་དུ་བ་ཨ་ནི་སྟོན་གི་སྟོན་གི་ཆོག་གོ་ཚང་མ་ལ་ཨ་ནི་ཚེ་རིང་། དེ་ད་ཞི་ལ་ཉོ་ན་གོ་ཚང་མ་ལ་མུ་ད། ས་ཕུལ་བི་ཟི་རེད་འདུག་ད་ཁོ་ཚིག་གི། ཞིམ་པོ་འདུག་ཨ་ཕ།